Welcome back to Deep Platform. Please subscribe. རྒན་ཁྱེད་ད་ལྟ་སྟབས་བདེ་བོ་ཡོད། ལས་ཀ་ག་རེ་ལས་ནི། ང་ད་ལྟ་དེ་ལྷ་ས་མཐོ་སྒང་རིག་རྩལ་ཉམས་ལེན་ཁང་གི་ཨ་ནི་དགེ་རྒན་ཟེར་ཅིག་བྱས་ཏེ། ཨོ་དགེ་རྒན་རེད་བ། ལགས་སོ་ལགས་སོ། དཔེ་མི་སྲིད་པ་ཡག་པོ་རེད། རྒན་ཁྱེད་སློབ་གྲྭའི་ནང་མར་ནང་ཐོན་མཐར་ཕྱིན་གི་རེད། སློབ་གྲྭ་ནས་ན་ནིང་ཐོན་པ་རེད། ན་ནིང་། ཨོ། ན་ནིང་མཐར་ཕྱིན་རྗེས་ནི་ཐད་ཀར་དགེ་རྒན་བྱས་སོང་རེད་བ། ཨོ་རེད། ལགས་སོ་ལགས་སོ། ཡིན་ནའི་དགེ་རྒན་དེ་འདྲས་མ་རེད་ད། བྱ་གཞག་ཚན་ཁག་དང་ཨེ་འདྲས་མ་རེད་ད། སྒེར་གྱི་སློབ་གྲྭ་ཨེ་འདྲས་རེད། ཨོ་སྒེར་སློབ་གྲྭ། ཨོ། ལགས་སོ་ལགས་སོ་ལགས་སོ། དེ་ནས་དེ་གནད་འགག་ཡོད་མ་རེད། བོད་ཡིག་དགེ་རྒན་རེད་ལ། ཡིན་པའི་ཁུལ་རེད་ལ། དཔེ་མི་སྲིད་པ་རང་གི་གཟི་བརྗིད་རེད། རང་མི་རིགས་ཀྱི་ཡང་གཟི་བརྗིད་རེད། དེ་ཡིན་དུས་དགེ་རྒན་རྣམ་པ་ཚོ་ལ་ཡང་འོས་འགན་མང་པོ་ཡོད་རེད་བ། རེད་ལ། ད་ཅིག་ང་ཚོ་གི་གླ་ཕོགས་ཙམ་མ་ཡིན་པ་རེད། རེད། ད་ང་རང་ཚོ་གི་སློབ་བུ་དེ་དག་དངོས་གནས་དྲང་གནས་ཡག་པོ་ཅིག་སྐྱེད་སྲིང་གནང་རྒྱུ་དེ་གལ་ཆེན་པོ་རེད་བ། ལགས་སོ་ལགས་སོ། ལྷག་པར་དུ་བ་ལ་ཕ་སྐད་མ་ཡིག་སྐོར་ནས་དངོས་གནས་ཏོག་ཙམ་ཤུགས་རྒྱག་དགོས་ཀྱི་འདུག་བ། དེ་རེད། རྒྱ་ཡིག་འདྲེས་ནས་རང་རང་སྟོབས་ཀྱིས་ཤི་འགྲོ་གི་འདུག་བ། དྲང་མོ་ལས་ཨ་རེད་ལ། རེད། ཤི་འགྲོ་གི་འདུག་ཨོ་རེད་ཤག་ད་ཅི་ཅང་དེང་སང་ཅིག་རེད་ལ། དྲ་རྒྱ་ཁྱབ་གདལ་ཆེ་བ་རེད་བ། རེད། ཨ་ནི་ཅིག་ཁ་པར་ཁྱུག་དབྱིངས་ཡིན་ན་མི་འདུག་དེ་ཚོ་ནས་ཁ་པར་བལྟས་ཅིག་བྱས་ཅིག་སྤུ་གུ་མང་ཆེ་རྒྱ་ཡིག་དང་སྣང་དག་མེད་པ་ཆགས་འགྲོ་འདུག་བ། ཆགས་འགྲོ་འདུག་ད་ཅིའི་ཆ་ནས་བོད་ཡིག་དཀའ་ལས་ཁག་ཤོས་རེད་ད། སྔོན་མ་ང་ཚོ་སློབ་གྲྭ་འགྲོ་དུས་ཆ་བཞག་སོང་ན་ད། རྒྱ་ཡིག་དཀའ་ལས་ཁག་ཤོས་ཅིག་རེད་བ། བོད་ཡིག་ལས་སུ་ལས་སླ་ཤོས་ཅིག་རེད་བ། ད་དེ་རིང་སང་སྤུ་གུ་མང་ཆེ་ལོ་ཅིག་རྒྱ་ཡིག་ལས་སླ་བྱས་ཨ་ནི་བོད་ཡིག་དཀའ་ལས་ཁག་པ་རུ་ཆགས་བསྡད་ཡོད། ལགས་སོ་ལགས་སོ། ད་སྤུ་གུ་ཆུང་ཆུང་དེ་ཚོ་མ་སྐྱེས་ནས་བཟུང་སྐད་ཆ་ཡག་བཤད་ཤེས་དུས་ནས་ནི་རྒྱ་སྐད་ལབ་ཡོང་གི་འདུག་བ། ཁ་པར་རང་ཤུགས་བཏང་ཡོང་། རེད་ཤག་ཁ་པར་ཟེར་ཡ་དེ་ཤུགས་ཆེན་པོ་རེད། དྲ་བ་ཟེར་ཡ་དེ་ཤུགས་ཆེན་པོ་རེད་འདུག་བ། དྲང་མོ་བཤད་ན། རེད་ལ། ལྷག་པར་དུ་ང་ཚོ་འབྲོག་པ་ཞིང་པ་དེ་ཚོ་བོད་སྐད་མི་ཤེས། བོད་སྐད་ཟེར་གི་མེད། ད་རྒྱ་ཡིག་མི་ཤེས་མཁན་མང་པོ་ཡོད་རེད་བ། རེད་ལ། ཁོང་ཚོ་རྨང་གཞི་ཡོད་མ་རེད། ད་དེ་ཚོ་གི་ཡང་ཁ་པར་ནང་ལོགས་ནས་མང་པོ་ཤེས་གི་ཡོང་གི་འདུག་བ། འོ་འདུག་སྤྱིར་བཏང་ཡིན་ན་ད་ཐ་སྙད་གསར་པ་ཡང་འདི་ཚོ་འདྲེས་ན་ང་ཚོ་ལ་བེད་སྤྱོད་ཏོག་ཙམ་ཅིག་དམིགས་བསལ་བཏང་ཡང་ཡོད་མི་འདུག་དེ་ཡིན་དུས་ཡང་ཅིག་གནད་འགག་འདྲ་འདུག་རེད་ལ། རེད་འདུག་ཡ་ད་ངེད་གཉིས་སྐད་ཆ་མང་ན་ཉོབ་འགྲོ་གི་རེད། སྐེད་པ་རེད་ན་ཆད་འགྲོ་གི་རེད་བ། རེད། ཡ་དེ་ནས་རྒན་ཁོང་ལ་ངས་ཐ་སྙད་སྐོར་ནས་ཅིག་འདྲི་རེད། ལགས། སྤྱིར་བཏང་ངས་ཐ་སྙད་སྐོར་ནས་རེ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 ་བྱས་རྒྱ་སྐད་ལབ་འདུག་དེ་ཁ་ཤས་ཀྱིས་གོ་གི་མི་འདུག་ཁ་ཤས་ཀྱིས་ཡང་དེ་ཧ་གོ་གི་མི་འདུག་དཔེར་ན་ང་ལྟ་བུ་ཡིན་ན་ཡང་མི་ཤེས་པ་མང་པོ་ཡོད་རེད་བ། ཨོ་རེད། ཤེས་པ་ཡང་མང་པོ་ཡོད། དེ་ཡིན་དུས་ཁྱེད་ལྟ་བུ་ཡིན་ན་ཤེས་པ་ཡང་མང་པོ་ཡོད་རེད་བ། དེ་ཟེར་གི་ཡིན་ངས། དེ་ཡིན་དུས་དངོས་གནས་དྲང་གནས་ང་ཚོ་ཚང་མ་དེ་ག་རེ་རེད། ཕན་ཚུན་སློབ་སྦྱོང་རེད་བ་གཙོ་ཆེ། རེད་ལ་རེད། ལགས་སོ་ལགས་སོ། ད་ངས། ད་འདི་ཅིག་ཡོད་རེད་བ། ང་ཚོའི་གཏམ་དཔེ་ལས་ཁྱོད་ཀྱིས་མ་ཤེས་ཤེས་བྱ་མ། བོང་གུས་བ་མོས་མ་དྲུད་ལམ་འགྲམ་མ། བོང་གུས་མ་གཏོགས་རི་མགོ་མ་ཟིག་རེད་བ། འདི་ནང་བཞིན་ད་གུས་པས་ལས་ད་རང་ཉིད་ཤེས་བྱའི་ཆུ་ཚད་ཡིན་ན་ལས་དམའ་ཐག་ཆོད་རང་ཡིན། དེ་འདྲ་སོང་ཙང་ལན་སྤྱིར་བཏང་ཆ་ནས་ཧྲ་ཏག་ཏག་རེ་རྒྱག་ཐུབ་ཀྱི་མ་རེད་བསམ་གྱི་འདུག་ཨ་ནི་བཅའ་སྟབས་བདེ་ཡིན་ཟེར་གྱི། ལགས་སོ་ལགས་སོ། ཡ་དེ་ནས་ངས་རྒན་ཁྱེད་ལ་གཅིག་འདྲི་རེད་ལ། ལགས་སོ། ཁྱིམ་ཆས་ཟེར་ན་ཡོད་རེད་བ། ཁྱིམ་ཆས་སྐོར་ནས་ག་འདྲའི་འདྲ་པོ་ཅིག་དྲན་གྱི་འདུག་ན་ཕར་ཅིག་གསུངས་ཤོག་ད་ལྟ་ག་ཡིན། གང་གི་ལ། ཁྱིམ་ཆས། ཁྱིམ་ཆས་རེད་བ། ཁྱིམ་ཆས། ཁྱིམ་ཆས་རེད་བ། ཁྱིམ་ཆས་ཨོ། ཁྱིམ་ཆས། ཁྱིམ་ཆས་ཀྱི་ག་རེ་ཐ་སྙད་ཟིག་ཡོད་རེད་བ། རེད་ལ། ད་ཁྱིམ་ཆས་སྐོར་ནས་ཐ་སྙད་དཔེར་ན། ང་ཚོ་གི་ཧྲ་ཧྥ་ཟེར་གྱི་རེད་བ། ཨ་ནི་ཅིག་ཕར་བོད་སྐད་ལ་བསྒྱུར་སོང་ན་འབོལ་གདན་རེད་མེད་འགྲོ། ལགས་སོ་ལགས། དེ་ནས་ད་གློག་ཆས་སྐོར་ལབ་ན་ཨེ་འགྲིག་ཨ་ལ། གློག་ཆས། གློག་ཆས་སྐོར་ལ་ཡ་གསུངས་དང་། གློག་ཆས་བྱས་སོང་ད་ང་ཚོས་དེང་སང་ཅིག་ཁྱབ་བསྒྲགས་ཆེ་ཤོས་རེད། ད་འདི་ཆགས་འགྲོ་རེད་བ། ཆ་ཚང་གི་བརྙན་འཕྲིན་ཆགས་འགྲོ་རེད་བ། བརྙན་འཕྲིན་ཟེར་ན་བསྟན་རེད་བ། རེད་ལ། ཨ་ནི་དེ་བྱས་དེ་ནས་བརྙན་འཕྲིན་གྱི་ད་ཕར་ཚོད་འཛིན་བྱེད་ཡས་ཀྱི་ཡའོ་ཁུང་ཟེར་སོང་ན་ད་བོད་སྐད་ལ་རྒྱང་འཛིན་ཟེར་མེད་འགྲོ། རེད་ལ། ཨ་ནི་འདི་ནས་དེ་ང་ཚོའི་གི་པིང་ཤང་ཟེར་ན་འཁྱག་སྒམ་རེད་བ། འཁྱག་སྒམ་ཟེར་རོ། དེ་ནས་ད་ག་རེ་ན་ང་དྲན་མ་སོང་ཟེར་གྱི། དྲན་མ་སོང་ཨེ། ལགས་སོ་ལགས་སོ། ཡག་པོ་དྲན་གྱི་འདུག་དངོས་གནས་དྲང་གནས། ཡ་དེ་ནས་རྒན་ཁོང་ལ་མཇུག་མཐར་ཅིག་འདྲི་རེད། ལགས་སོ། ཏིན་ཐི་ཟེར་ན་བོད་སྐད་ག་རེ་ལབ་དགོས་རེད། གློག་སྐས་པ་སམ་གློག་སྐས། ལགས་སོ་ལགས་སོ། ཡ་ལྟ་ག་འདྲི་ཤོག་ཡ་དེ་ནས་རྒན་ཁོང་ལ་དང་པོ་དེ་ནས་སེམས་ཚོང་རྫས་ཙང་ག་ནས་སོང་སྟེ། ཡ་མགྱོགས་པོ་མགྱོགས་པོ་ཡིན་ད། ཡ་བསམ་ཚུལ་གསུང་ཡ་ཡོད་ལ། ད་བསམ་ཚུལ་ཟེར་ན་ལས་ད་གཙོ་བོ་ཅིག་ད་ང་ཚོ་དེ་རིང་སང་ད་ལས་ཚོ་དྲ་བ་ད་དྲ་རྒྱའི་ཐོག་ནས་ལས་ད་ཅིག་བོད་སྐད་ཐོག་ནས་ཤུགས་རྒྱབ་གི་ཟེར་ན་མི་འདུག་ཕ་སྐད་མ་ཡིག་དེའི་ཐོག་ནས་གི་འདི་བྱེད་མཁན་ར་ཅིག་འདུག་ག་ད་སྐད་རྒྱབ་བྱེད་མཁན་ཉེ་རང་ཚོ་གཙོ་བོ་བྱས་པ་ཅིག་ད་བཀའ་དྲིན་ཆེ་ཟེར་ཡིན། གཞན་མ་གཏོགས་ད་ང་ཚོ་གི་ཕ་སྐད་དེ་དངོས་འབྲེལ་རང་ཅིག་གྲོང་ཁྱེར་དང་ད་འཇུ་སྐལ་བཟང་ལགས་དང་ཁོ་ཚོ་གི་སྙན་ངག་ཅིག་ཡོད་རེད་པ། གྲོང་ཁྱེར་དང་དགོན་སྡེ་ལས་ལེགས་སུ་ཡོད་པའི་ཁུལ་ར་མ་རེད། དགོན་སྡེ་དང་སློབ་གྲྭའི་ནང་ལོགས་ལ་ཕ་སྐད་དེ་ལེགས་སུ་གསོན་ཤུགས་ཡོད་པའི་ཁུལ་ར་ཅིག་ཡིན་ན་ལས་ཡ་གྲོང་ཁྱེར་དང་དེ་ཚོ་ལས་ཕ་སྐད་ཀྱི་གསོན་ཤུགས་མེད་པའི་དེ་འདྲའི་གི་ནང་དོན་བྲིས་རྒྱུ་འཇུ་སྐལ་བཟང་དེ་ནང་བཞིན་རང་རེད། སྤྱིར་ང་ཚོས་ད་གྲོང་ཁྱེར་ཆ་བཞག་སོང་ན་སྤུ་གུ་ནས་གཙོ་བྱས་པ་ཅིག་མང་ཆེ་ལོག་ཅིག་ད་རང་མི་རིགས་ཀྱི་སྐད་ཡིག་དེ་ལ་བྱང་ཆ་མེད་པ་གང་ཞིག་བེད་སྤྱོད་སྤྱིའི་ཆ་ནས་མི་བྱེད་ བྱེད་པའི་མི་ཞིག་བྱེད་ཀྱི་མི་འདུག་ག། ཨ་ནི་འདི་ལ་ང་ཚོ་གི་ད་ང་ཚོ་གདོང་དམར་ཆ་ཚང་གི་ཅིག་ཤུགས་ཅིག་རྒྱབ་བྱས་ཡང་བསྐྱར་ཕ་སྐད་དེ་ལ་གསོན་ཤུགས་ཅིག་སྩོལ་ཐུབ་ན་བསམ་བསམ་ར་ཅིག་ཡིན། བཀའ་དྲིན་ཆེ། ལགས་སོ་ལགས་སོ། བསམ་ཚུལ་དཔེ་མི་སྲིད་པ་ཡག་པོ་འདུག། བསམ་བློ་ཡང་ཡག་པོ་འདུག། ཀུན་སློང་གཙང་མ་རེད་འདུག་ཨ་ལ། དངོས་གནས་དྲང་གནས་དེ་འདྲ་བོ་ཡིན། ང་ཚོ་མི་རིགས་ཉུང་ཉུང་རེད། འདི་ལྟ་བ་ཡིན་ན་ཡང་བསམ་བློ་སློབ་སྤྱི་ཡག་པོ་རག་གི་རེད། ད་དཔེ་ཆ་ཡག་པོ་གཟིགས་ཤེས་ཀྱི་འདུག་བ་རྒན་གི། ལགས་སོ། དེ་ནང་འགྲོ་རོགས་བྱེད་རེད། ལགས་སོ། ཡ་དེ་ནས་རྗེས་མ་ཡང་མཇལ་ཡོང་། སྐུ་ཚེ་རིང་། སྐུ་ཚེ་རིང་། ཆང་མདོ་ཁུལ། ལགས་སོ། མཛོ་སྐོར་རྫོང་། ལགས་སོ། མི་ཡུལ་ཚོ། ལགས་སོ་ལགས་སོ། ཨོ་ཡ་བོད་ཡིག་སྦྱང་མྱོང་ཡོད། བོད་ཡིག་སྦྱང་མྱོང་མེད་ལ། མེད། ད་རང་རྟོགས་སྒོ་ནས་བཟང་ཤེས་ལྡན་མི་ཟེར་ད་དེ་ཚོ། དེ་ཡག་པོ་རེད། རང་རྟོགས་སྒོ་ནས་སྦྱང་དགོས་ཀྱི་རེད། ངས་ཤེར་མི་དགེ་རྒན་རྩ་བ་ལོག་ཡོད་དེ་འདྲ་ཡིན་ནི་མེད། ལགས་སོ་ལགས་སོ། ལགས་སོ། ད་ང་ཚོ་གཙོ་ཆེ་བ་དེ་དོ་སྣང་བྱེད་ཡ་དེ་གལ་ཆེན་པོ་རེད་བ། དེ་ཚང་མ་གལ་ཆེན་པོ་རེད། རེད། རང་དགེ་རྒན་མེད་ན་འོ་ད། མི་ཚང་མ་བཟང་ཤེས་ལྡན་མི་དེ་ཚོ་འདི་ཡོང་ནས་ད་དེ་མ་ཤེས་ནས་ཡག་པོ་མི་འདུག་ཟེར་སེམས་ཁྲལ་ཡོང་། དེ་འུར་མི་རིགས་བཞག་ནས་ཤི་འོང་གི་འདུག། རེད། ལོ་ཆེན་པོ་ཡིན་ན་ཆེ་པོ་མ་ཤེས་ནོ། ལགས་སོ་ལགས་སོ། ཨོ། ཁྱེད་གླུ་པ་རེད་ཟེར། མ་རེད། གླུ་གཅིག་ཐོན་ཟེར། དངོས་གནས་དྲང་གནས་མང་པོ་གཅིག་གི་ཡི་གེ་རྒྱག་འདུག་གི་འདུག་གཅིག་དེ་དང་། གླུ་འདོན་ཤེས་མ་རེད། གླུ། དེ་འགྲོ་གླུ་འདོན་ཤེས་ཀྱི་རེད། ཨ་ལ་ཡེ་ཟེར་གཅིག་བསྟན་དང་། བོད་མ་རེད་ལ་གླུ་རེད། གླུ་མ་ཤེས་ན་བོད་མིན་ཟེར། ད་གླུ་ཆེ་པོ་ལེན་ཤེས་མ་རེད། ད་ལོ་ཆེན་པོ་ཆགས་ཚར། ལོ་ཆེ་ན་སྐད་གལ་ཡོད་མ་རེད། ང་ཚོ་གླུ་པ་བདུད་པའི་ཁུ་བྱུག་སྔོན་མོ་ཡོད་རེད་བ། གངས་ལྗོངས་ཁུ་བྱུག་སྔོན་མོ། གངས་ལྗོངས་ཁུ་བྱུག་སྔོན་མོ་འདྲ་ཡིན་ན་ཡང་ལོ་ཆེན་པོ་རེད་བ། རེད། དེ་ཡིན་ན་ལས་ག་རེ་རེད་སོ་ཟེར་འདོན་གི་རེད་བ་ད། ད་ཚོད་འདི་ཐོག་ཨ། ག་རེ། ཨོ་གཅིག་ད་དེ་ཕེབས། ད་ལྟ་དེ་ལ་རེད། ང་མ་རེད། ད་ལྟ་དེ་ལ་རེད། ཡ་དེ་ནི་ཁོང་འདི་ནི་ཚར་ཕལ་ཆེར་ལས་ཡོང་གི་རེད། ཡ་རེད། ངེད་གཉིས་དྲི་བ་ཡག་པོ་འདྲི་རེད། སློབ་སྦྱོང་ཡག་པོ་བྱས། ལགས་སོ། དེ་ཡག་པོ་ཐོབ་གི་རེད་བ། ལགས་སོ། ལགས་སོ་ལགས་སོ། མི་ལ་ལྡན་དགོས་པ་གསུམ་ག་རེ་གསུམ་རེད། མི་ལ་ལྡན། ལུས་ལ་ལྡན་དགོས་པ་གསུམ། དྲང་བདེན། ལགས་སོ། ཤེས་རབ། ལགས་སོ། དེ་ནི་རང་ཚུགས་ད་ལྟ་མཚོན་གྱི་ར། ལགས་སོ། ལྡན་མི་དགོས་ཡ་གསུམ། དེ་ནི། དོར་དགོས་ཡ་གསུམ། ཞེ་སྡང། ལགས་སོ། ང་རྒྱལ། ལགས་སོ། ཕྲག་དོག། ལགས་སོ། ད་ལྟ་ཚོ་ར། ལགས་སོ། འཁོན་འཛིན་ད་ལྟ་ཚོ་ད་ཚོ་ནི། དེ་རུ་ད་ཚོ་འདུ་ཆེ་བ་དེ་ད་ཕྲག་དོག་རེད་འདུག། ལགས་སོ་ལགས་སོ། མི་ལ་ཕྲག་དོག་ཡོད་ཙང་ནི་རང་ལ་བདེ་ཞིག་མི་འདུག། གཞན་ལ་ཟེར་ཞིག་རང་ལ་ཞིག་ད་ཅི། རེད། མི་ཤ་ཅིག་ཡིན་ན་རེད། རྒན་པ་བླ་མ་ཅིག་ཡིན་ན་རེད། ལགས་སོ། ཚོང་དཔོན་ཡིན་ན་རེད། ད་ཁེ་ལས་པ་ཡིན་ཚང་མ་ད་ཕྲག་དོག་ཡོད་དེ་ནི་མི་དེ་ལ་བདེ་ཞིག་མི་འདུག། ལགས་སོ་ལགས་སོ། ལགས་སོ། དེ་ད་ཚང་མ་ཐུགས་འཛིན་དགོས་ད་གལ་ཆེ་བ་ཅིག་རེད། ལགས་སོ་ལགས་སོ། ཡ་དེ་ནས་སྨོན་ལམ་ཅིག་རྒྱག་རོགས་བྱུང་། མཇུག་མཐར་བོད་རིགས་སྤུན་ཟླ་ཆ་ཚང་ལ་ཡག་པོ་ཅིག་ཨེ་རེད། ལགས་སོ་ལགས་སོ། དེ་ནས་བོད་ཁ་བ་གངས་ཅན་ལྗོངས་ཀྱི་འཛམ་གླིང་གི་མི་དུང་ཕྱུར་ཚང་མ་ཚེ་འདི་ལ་ཚེ་རིང་ནད་མེད་བསམ་པའི་དོན་ཐམས་ཅད་ཆོས་བཞིན་དུ་འགྲུབ། འདི་ནས་ཤི་མ་ཐག་ནས་ནུབ་ཕྱོགས་བདེ་བ་ཅན་གྱི་ཞིང་ཁམས་ལ་སྐྱེས་ནས་མྱུར་དུ་སངས་རྒྱས་ཀྱི་གོ་འཕང་རིན་པོ་ཐོབ་པའི་ཆེད་དུ་ཚང་མ་བཀྲ་ཤིས་བདེ་ལེགས། ལགས་སོ་ལགས་སོ། སྐུ་ཚེ་རིང་། ཨོ་ཡ་བཀའ་དྲིན་ཆེ། རྗེས་མ་ཡང་མཇལ་ཡོང་རེད། ལགས་སོ་ལགས་སོ། སྐུ་ཚེ་རིང་། ཁྱེད་ཡིན་ན་ད་དཔེ་མི་སྲིད་པ་ཧ་ལས་པ་རེད། མི་ལོ་ཆུང་ཆུང་རྒན་རྗེས་སུ་ཡི་རང་ཆེན་པོ་ཕུ་མུ་མཐུད་ནས་ཡག་ཐོག་ཡག་བརྩེགས་ཡོང་བའི་བཀྲ་ཤིས་སྨོན་འདུན་ཞུ། ལགས་སོ་ལགས་སོ། སྐུ་ཚེ་རིང་། ཨོ་ཡ། སྐུ་ཚེ་རིང་། ཨོ་ཡ། གནའ་ངས་མ་གཏོགས་སའི་ས་ཆ་ལ། རི་མཐོན་པོ་རྒྱབ་རི་ཐར་ཐང་ཡོད། མདང་དེང་སང་རྒྱབ་རི་ཇེ་འགྲོ་ད། མ་ལ་ཅི་ཆེ་སོང་མ་རེད་དེ། ཁོ་རོ་ཀ་ཡོ། མ་ལ་ཅི་ཆེ་སོང་མ་རེད་དེ། རི་མཐོན་པོ་མཐོན་པོ་ཡིན་འགྲོ་ད། བཀྲ་ཤིས་བདེ་ལེགས། ལགས་སོ། བཀའ་དྲིན་ཆེ། ཨོ་ཡ། ཡང་བསྐྱར་ཟེར་འདུག། ཡང་བསྐྱར་ཟེར་འདུག་ཟེར། ཡ། ཡང་བསྐྱར་ཟེར་འདུག་ཟེར། གླུ་སྙན་པོ་འདུག་ཟེར། ད་ཡང་བསྐྱར་ཁ་གཏོང་གི་ན། ངས་ཤེས་ཚད་ཙམ་ཚུད་རུང་དེ་ན། རེད་ལགས་རེད། ཁྱེད་རྣམ་པ་ཚོས་གདན་ཁྲི་4000་སླེབས་རན་ཤག། རིན་མེད་ཀྱི་དོ་ཁུར་སླེབས་མེད་ཉིན་འདུག་ན་དམར་པོ་ནོར་རྟགས་ཅིག་མི་འདུག་བ། དེ་ཕལ་ཆེར་ཡར་འགྲིག་རྟགས་ཅིག་བཟོ་རོགས་གནང་དང་། ལྟ་ག་འདྲ་དེ་ཡོད་རེད། གདན་ཁྲི་4000་སླེབས་ཐུབ་ས་རེད། གདན་ཁྲི་4000། ཨོ་ཡ། མི་ཁ་ཤས་ཅིག་མ་གཏོགས་དགོས་ཀྱི་མ་རེད་བ། ཁྱེད་རྣམ་པ་གསན་གཟིགས་གནང་ཞོར་དུ་དེ་དམར་པོ་ནོར་རྟགས་ཅིག་མི་འདུག་བ། དེ་ཕར་ཅིག་མནན་ད་ཡར་འགྲིག་ད་ལྟ་ག་ཆགས་བསྡད་ཡོད་རེད་ཡ། ད་ཤེས་ཁར་གཏོང་གི། ད་དྲན་མ་སོང་ཤེས། ཨོ་ཡ། ངས་གཞས་འདོན་ས་ཁར་བཞག་ཡོད། གྲོགས་པོ་ལགས། བརྗེད་པ་མི་སྲིད། ཟླ་མེད་ཀྱི་ལྷག་བསམ་འདི་དང་། དཔའ་མཛངས་ཀྱི་སྙིང་སྟོབས་འདི་ཡིས། གང་འདི་ལ་ཞབས་ཀྱིས་བཞག་ཡོད། གང་འདི་ལ་ཞབས་ཀྱིས་བཞག་ཡོད། གྲོགས་པོ་ལགས། བརྗེད་པ་མི་སྲིད། མི་སྲིད། གྲོགས་པོ་ལགས། བརྗེད་པ་མི་སྲིད། གཟི་བརྗིད་ཀྱི་མཛད་རྗེས་འདི་དང་། དཔའ་མཛངས་ཀྱི་སྙིང་སྟོབས་འདི་ཡིས། གང་འདི་ལ་ཕྱག་བྲིས་གནང་ཡོད། གང་འདི་ལ་ཕྱག་བྲིས་གནང་ཡོད། གྲོགས་པོ་ལགས། བརྗེད་པ་མི་སྲིད། མི་སྲིད། ལགས་སོ་ལགས་སོ། བཀའ་དྲིན་ཆེ། ཡག་པོ་བཏང་སོང་། ཡ། དེ་ནས་མཇུག་མཐར་གསུང་ཡག་ཡོད་ལ། ག་རེ་ལ། མཇུག་མཐར་གསུང་ཡག་ཡོད། བསམ་ཚུལ་འདྲ་པོ། མཇུག་མཐར་ད་ཐད་གཏོང་ནང་ལ་ཞུགས་པའི་བོད་རིགས་སྤུན་ཟླ་ཚང་མ་ལ། ནད་མེད་ཚེ་རིང་བྱ་བ་ལམ་འགྲོ་ཁྱིམ་ཚང་འཆམ་མཐུན་ཅིག་ཡོང་བའི་བཀྲ་ཤིས་སྨོན་འདུན་ཞུ་རྒྱུ་ཡིན། ལགས་སོ་ལགས་སོ། ཡ། སྐུ་ཚེ་རིང་། དེ་ནས་རྗེས་མ་ཡང་མཇལ་ཡོང་རེད། ལགས་སོ་ལགས་སོ་ལགས་སོ། ཡ། ང་ཕ་ཡུལ་ནག་ཆུ་ནས་རེད། ནག་ཆུ་ནས། བོད་ཡིག་སྦྱང་མྱོང་ཡོད། བོད་ཡིག་སྦྱང་མྱོང་ཡོད། ཡོད་རེད་བ། ཐ་སྙད་གསར་པ་སྐོར་ནས་འདྲི་དགོས་དང་གཞན་དག་སྐོར་ནས་འདྲི་དགོས། ད་ཆེད་མེད། ཆེད་མེད། ཨོ་ཡ། རྒན་ལ་དྲི་བ་སླ་པོ་ཅིག་འདྲི་ཡོང་ཨ། འདི་ལ་བོད་སྐད་ག་རེ་ལབ་དགོས། སྐད་འཕྲིན། སྐད་འཕྲིན་རེད་བ། ཨོ་ད་ག་འདྲ་བྱུང་། དཔེ་མི་སྲིད་པ་ཡག་པོ་འདུག་ཁོང་ལ། ཡ་ད། འདི་ཅི་ཡོད་བོད་སྐད་ག་རེ་ལབ་དགོས་རེད། ཅི་ནང་འཛུལ་ཞུགས་ན། ངས་དང་པོ་ཅིག་ལབ་རེད། ཅི་ཟེར་ན་ཅི་ཆེད་དུ་ཅི་དེ་བོད་སྐད་ག་རེ་བརྗོད་དགོས་རེད་ཙེ་བརྗོད་རོགས། ཅི་ཆེད་ཟེར་ན་བོད་སྐད་ག་རེ་རེད། འཕྲུལ་འཁོར། ཨོ་འཕྲུལ་འཁོར། ད་དེ་འཁོར་དེ་ཕར་ལོང་རེད། འཕྲུལ་སྣང་། འཕྲུལ། ཨོ་འཕྲུལ་སྣང་རེད་བ། ད་གང་འདྲ་བྱུང་དངོས་གནས་དྲང་གནས། ཡ་ད་ཁྱེད་ལ་དྲི་བ་གསུམ་འདྲི་རེད། འདི་ལ་བོད་སྐད་ག་རེ་ལབ་དགོས་རེད། མི་མ་ནས། དེ་ལ། ལམ་ནང་ལ་དེ་ནས་ཡར་གཅིག་འདུག་བ། བདེ་འཇགས་རྟགས། ཡ་དེ་ཟེར་ན་འགྲིག་གི་རེད། ལམ་ཐོ་ཟེར་ན་འགྲིག་གི་རེད། ཆ་རེད། ཧོ་ཡ་ད་རྒན་ལ་དྲི་བ་རྗེས་མ་གཅིག་འདྲི་རེད་ལ། ཡ་ཡ། དྲི་བ་རྗེས་མ་ཁོང་ལ་ལས་སླ་བོ་འདྲ་འདྲི་གི་དེའོ། 驾驶证。 ཁ་ལོ་བའི་ལག་ཁྱེར། ཨོ་ད་ག་འདྲ་བྱུང་། ཨོ་ཡ་མུ་མཐུད་ནས་མཉམ་དུ་ཤུགས་རྒྱག་རེད་གི། ཡ་ཡ། བསམ་ཚུལ་གསུང་ཡག་ཡོད། དེ་མི་ཚང་མས་ད་བོད་རིགས་མི་ཚང་མས་བོད་སྐད་ཐོག་ནས་མང་ཙམ་རྒྱུན་ཤེས་ད་དེ་ཚོ་ལབ་རོགས་ཚོ་དེ་རང་ཡིན། ལགས་སོ་ལགས་སོ། ཡ་དེ་ནས་ཚང་མ་མཉམ་དུ་ཤུགས་རྒྱག་རེད་གི། བཀའ་དྲིན་ཆེ། རྒན་བོད་ཡིག་སྦྱང་མྱོང་ཡོད་ལ། བོད་ཡིག་ཏིས་ཏིས་སྦྱོང་ཡོད། ཏིས་ཏིས་སྦྱང་མྱོང་ཡོད་ར། ཕ་ཡུལ་ག་ནས་རེད། ཕ་ཡུལ་ཆབ་མདོ་རེད། ཆབ་མདོ། བོད་ཡིག་སྦྱང་མྱོང་ཡོད་རེད་བ། ཏིས་ཏིས། ངས་ཐ་སྙད་སྐོར་ནས་འདྲི་ཡོང་རེད། ལགས་སོ། ཐ་སྙད་ཟ་ཧ་གོ་གི་རེད་བ། སྲོག་ཆགས། སྲོག་ཆགས་སྐོར་ནས་ཐ་སྙད་ག་ཚོད་སེམས་ནང་དྲན་གི་འདུག་ན་ཕར་ལབ་ཤོག་རེད། སྲོག་ཆགས་སྐོར་ནས་ཟེར་རེད་ལ། རེད་ལ། ད་ཅི་ཟེར་གི་རེད། རྟ་ནོར་ལུག་གསུམ་ཟེར་ལ་འདྲ། དེ་ནི་ད་གཅན་གཟན་སྐོར་ནས་འདྲ་ཟེར་ན་སྤྱང་ཀི་ཟེར་ལ་འདྲ། དེ་ནི་ཅི་ཟེར་གི་རེད། ཡུ་མེད་ཟེར་ལ་འདྲ། དེ་ནི་ད་དེ་ཚོ་འདྲ་ཡོད་རེད་ལ། ལགས་སོ་ལགས་སོ། དེ་ནི། དེ་ནི། ཡ་སིལ་ཏོག་གི་རིགས་ཟ། སིལ་ཏོག་ཟེར་ན་ཤིང་ཏོག་ཡོད་རེད། ཤིང་ཏོག་རིགས་ཟ། ད་ཅི་ཟེར་གི་རེད། ཤིང་ཏོག་གི་རིགས་ཀྱང་འདྲ་བྱས་ན་ཚ་ལུ་མ་ཟེར་ལ་འདྲ་འདུག་དེ་ནི་ཅི་ཟེར་གི་རེད། ངང་ལག་ཟེར་ལ་འདྲ། དེ་ནི་ཅི་ཟེར་ར་དེ་ཤི་ཀོག་ཟེར་ལ་འདྲ། ད་ཤི་ཀོག་ཟེར་ན་འབྲོག་སྐད་ནི་རེད་ཡོད་དེ། དེ་འདྲ་ཡོད་རེད་ལ། ཆུ་ཀོ་རེད་བ། ཨོ་ཆུ་ཀོ། ལགས་སོ་ལགས་སོ། ཡ་དེ་ནས་ད་དུང་ཅིག་འདྲི་རེད། ལགས་སོ་ལགས་སོ། 红茶ཟེར་ན་བོད་སྐད་ག་རེ་ལབ་རེད། 红茶ཟེར་ན་ཇ་མོ་ཟེར་རེད། ཇ་མ་རེད། 绿茶。 绿茶ཇ་ཆུང་། ད་ག་རེད། ཡ་རྗེས་མ་བསམ་ཚུལ་ཞིག་གསུང་ཡག་ཡོད་ལ། བསམ་ཚུལ་ད་སྤྱི་བཏང་གི་རྒན་ཆེན་འདྲ་བྱས་ན་སྐད་རིགས་སྟེང་ནས་ཤུགས་ཡོང་བ་རྗེས་སུ་དེ་ལ་དགའ་བ་དགའ་སྤྲོ་མོ་ཡོད། དེ་འཛིན་སྐྱོང་ཅི་ཤེས་ཀྱི་མེད་ཡ། ལགས་སོ་ལགས་སོ། ཡ་ཁོང་ལ་དེ་འདྲ་ཅིག་སྤྲོད་ཤོག་ཡ་སྐུ་ཚེ་རིང་། རྗེས་མ་ཡང་སླར་ཡང་མཇལ་ཡོང་རེད། ལགས་སོ། སྐུ་ཚེ་རིང་། ཨོ་ཡ་ཐུགས་རྗེ་ཆེ། ག་རེ་ཆད་ཡོད་མ་རེད། ཙི་གུ་གཅིག་ལ་རྔ་མ་གཅིག་ཙི་གུ་གཅིག་ལ་རྔ་མ་གཅིག་ཙི་གུ་གཉིས་ལ་རྔ་མ་གཉིས། ཙི་གུ་གསུམ་ལ་རྔ་མ་གསུམ། ཙི་གུ་བཞི་ལ་རྔ་མ་ལྔ། རྔ་མ་ལྔ་ད་ག་དོ། ཙི་གུ་བཞི་ལ་རྔ་མ་ལྔ་ག་ན། ཙི་གུ་བཞི་ལ་རྔ་མ་བཞི། སྐར་མ་མ་ཟེར་རྔ་མ། རྒན་གྱིས་བཙན་བ་ལ། ཙི་གུ། དང་པོ་གཅིག་ལ་ད། དགེ་ཤོས་ཡོད་མ་དེ་ཚང་མ་མང་པ་ཅིག་དེ་དེ་འདྲ་རེད་བ། སློབ་སྦྱོང་མ་རེད་བ། དེ་ནི་ང་ཚོ་སློབ་སྦྱོང་གི་ཅིག་ཁྲོད་དུ་འཚར་ལོངས་སོང་དགོས་ཀྱི་རེད། སློབ་སྦྱོང་བཟོ་དུས་ངོ་ཚ་ཡ་ཡོད་མ་རེད་བ། ཨ་རེད་ལ། ཙི་གུ་གཅིག་ལ་རྔ་གཅིག་ཙི་གུ་གཉིས་ལ་རྔ་མ་གཉིས། སྐར་མ་བཟོ་མ་རྔ་མ། ཙི་གུ་གཅིག་ལ་རྔ་མ་གཅིག་ཙི་གུ་གཉིས་ལ་རྔ་མ་གཉིས། ཙི་གུ་གསུམ་ལ་རྔ་མ་གསུམ། ཙི་གུ་བཞི་ལ་རྔ་མ་བཞི། ཙི་གུ་ལྔ་ལ་རྔ་མ་ལྔ། ཙི་གུ་དྲུག་ལ་རྔ་མ་དྲུག་ཙི་གུ་བདུན་ལ་རྔ་མ་བདུན། ཙི་གུ་བདུན་ད་ཤེས་མ་སོང་། གཅིག་ལ་ད། ཤེས་ད་དེ་འདྲ་རེད། གཅིག་ནས་20་བར་དུ་འགྲོ་ཤེས་ཀྱི་རེད་བ། འགྲོ་ད། ཨོ་དེ་འགྲོ་གི་རེད། ཀླད་ཀོར་ཡང་ལབ་ན་འགྲིག་གི་རེད། ཙི་གུ་ཀླད་ཀོར་ལ་སྐར་མ་ཀླད་ཀོར་ཟེར། རྔ་མ། རྔ་མ་ཀླད་ཀོར། ཨོ་ཡ་རྒན་གྱིས་དང་པོ་གཅིག་ལབ་ད། ཙི་གུ་གཅིག་ལ་རྔ་མ་གཅིག་ཙི་གུ་གཉིས་ལ་རྔ་མ་གཉིས། ཙི་གུ་གསུམ་ལ་རྔ་མ་གསུམ། ཙི་གུ་བཞི་ལ་རྔ་མ་བཞི། ཙི་གུ་ལྔ་ལ་རྔ་མ་ལྔ། ཙི་གུ་དྲུག་ལ་རྔ་མ་དྲུག་ཙི་གུ་བདུན་ལ་རྔ་མ་བདུན། ཙི་གུ་བརྒྱད་ལ་རྔ་མ་བརྒྱད། ཙི་གུ་དགུ་ལ་རྔ་མ་དགུ། ཙི་གུ་10་ལ་རྔ་མ་10། ཙི་གུ་11་ལ་རྔ་མ་11། ཙི་གུ་12་ལ་རྔ་མ་12། ད་ལྟའི་ཁོ་ཚོ་དངོས་གནས་དར་འདུག་མགྱོགས་དགོས་ར། ཡ་མགྱོགས་པོ་ཡིན་ད། ཁྱེད་གཉིས་མཉམ་དུ་གཅིག་ཡིན་རེད། གསུམ་གཉིས་གཅིག་ཟེར་ཏེ་འགྲན་བསྡུར་གྱི་སྤེལ་ཤོག་རེད། གསུམ་གཉིས་གཅིག་ཙི་གུ་གཅིག་ལ་རྔ་མ་གཅིག་ཙི་གུ་གཉིས་ལ་རྔ་མ་གཉིས། ཙི་གུ་གསུམ་ལ་རྔ་མ་གསུམ། ཙི་གུ་བཞི་ལ་རྔ་མ་བཞི། ཙི་གུ་ལྔ་ལ་རྔ་མ་ལྔ། ཙི་གུ་དྲུག་ལ་རྔ་མ་དྲུག་ཙི་གུ་བདུན་ལ་རྔ་མ་བདུན། ཙི་གུ་བརྒྱད་ལ་རྔ་མ་བརྒྱད། ཙི་གུ་དགུ་ལ་རྔ་མ་དགུ། ཙི་གུ་10་ལ་རྔ་མ་10། ཙི་གུ་11་ལ་རྔ་མ་11། ཙི་གུ་12་ལ་རྔ་མ་12། ཙི་གུ་13་ལ་རྔ་མ་13། ཙི་གུ་14་ལ་རྔ་མ་14། ཙི་གུ་15་ལ་རྔ་མ་15། ཙི་གུ་16་ལ་རྔ་མ་16། ཙི་གུ་17་ལ་རྔ་མ་17། ཙི་གུ་18་ལ་རྔ་མ་18། ཙི་གུ་19་ལ་རྔ་མ་19། ཙི་གུ་20་ལ་རྔ་མ་20། རྔ་མ་20། རྒན་ཁོང་གཉིས་ཧ་ལས་པ་དར་གི་འདུག་མགྱོགས་དགོས་ཀྱི་རེད་བ། ཁ་ལྕེ་དེ་སྒྲིག་རྩིས་རེད་བ། ཁ་ལྕེ་སྒྲིག་དགོས་ན་ནི་མགྱོགས་དགོས་ཀྱི་རེད་མ་གཏོགས་དེ་དར་འདུག་བ། སྤྱིར་བཏང་ཡིན་ན་དཔེ་མི་སྲིད་ཡག་པོ་འདུག་དངོས་གནས་ཡག་པོ་འདུག་དེ་མང་པ་ཅིག་གིས་ལབ་ཐུབ་ཀྱི་མི་འདུག་བ། རྒན་ཁྱེད་གཉིས་ཙི་གུ་གཅིག་རྔ་མ་གཅིག་ཙི་གུ་གཉིས་རྔ་མ་གཉིས་ཟེར་ནས་ལབ་སོང་བ། ཡག་པོ་འདུག་ཡང་མུ་མཐུད་ནས་ཏོག་ཙམ་མགྱོགས་ཐུབ་ན་ཡང་སློབ་སྦྱོང་མང་པོ་ཡོང་འགྲོ་གི་རེད་བ། ཡང་མུ་མཐུད་ནས་གསུམ་གཉིས་གཅིག་རྒན་ཁོང་ལབ་མ་སོང་བ། སྐར་མ་སྐར་མ་ཟེར་བསྡད་འདུག་རྒན་ཁོང་རྔ་མ་ཟེར་གི་རེད་བ། ཡ་དེ་ནི་སྐར་མ་ཡིན་རེད་ད། སྐུད་པ་གཅིག་ལ་སྐར་མ་གཅིག་སྐུད་པ་གཉིས་ལ་སྐར་མ་གཉིས་ཟེར་ནས་ལབ་གི་རེད་བ། སྐུད་པ་གསུམ་སྐར་མ་གསུམ་ཟེར་ནས། སྐར་མ་གསུམ། སྐུད་པ་སྐར་མ་སྐར་མ་ཟེར་ནས་ལབ་དང་འགྲིག་གི་རེད། སྐར་མ་ཟེར་ན་ཡང་བོད་སྐད་རེད། སྐུད་པ་ཟེར་ན་ར་ཧ་གོ་གི་རེད་བ། སྐུད་པ། སྐུད་པ་གཅིག་ལ་སྐར་མ་གཅིག་སྐུད་པ་གཉིས་སྐར་མ་གཉིས་ཟེར་ནས་ལབ་གི་རེད་བ། སྐུད་པ་གཅིག་ལ་སྐར་མ་གཅིག་སྐུད་པ་གཉིས་ལ་སྐར་མ་གཉིས། སྐུད་པ་གསུམ་ལ་སྐར་མ་གསུམ། སྐུད་པ་བཞི་ལ་སྐར་མ་ལྔ། སྐར་མ་ཁོ་ཐག་ཐག་ཧེ་རྒན་ཁོང་གཅིག་ལ། ཧེ་ཤེས་ཀྱི་འདུག་བ། ཤེས་ཀྱི་འདུག་བ། ཡག་པོ་འདུག་ཡི་གེ་ག་འདྲ་ཙོ་རེད། སྐུད་པ་གཅིག་ལ་སྐར་མ་གཅིག་སྐུད་པ་གཅིག་ལ་སྐར་མ་གཅིག་སྐུད་པ་གཅིག་ལ་སྐར་མ་གཅིག་སྐུད་པ་གཉིས་ལ་སྐར་མ་གཉིས། སྐུད་པ་གསུམ་ལ་སྐར་མ་གསུམ། སྐུད་པ་བཞི་ལ་སྐར་མ་བཞི། སྐུད་མ། སྐུད་མ་ཟེར་ད་ང་སྐུད་མ་རེད་ཟེར་གི་འདུག་རྒན་ཁོང་། སྐུད་མ། རྩེད་མོ་ལབ་གི་རྩེད་མོ་ལབ་གི་ཡ། ང་ཚོ་ཚང་མ་སློབ་སྦྱོང་གི་ཁྲོད་དུ་འཚར་ལོངས་སོང་དགོས་ཀྱི་རེད། སྐྱོན་བརྗོད་ཟེར་ཡ་འདྲ་ཡ་དེ་ཚོ་སྣེ་གཅིག་ཡོད་མ་རེད། ཁྱེད་རྣམ་པ་ཚོ་གི་སྐྱོན་བརྗོད་དེ་འདྲ་མ་གནང་རོགས་རེད། གལ་སྲིད་གློག་བརྙན་འདྲ་བླངས་ནས་བསྐུར་དགོས་ཀྱི་ཡོད་ན་ཡང་དེ་སྤྱིར་བཏང་ཡིན་ན་ཚད་ལྡན་ཚུལ་མཐུན་རེད་བ། དེ་ནས་ཁ་ཤས་ཅིག་ཡང་སྐྱོན་བརྗོད་གནང་ཡོང་གི་རེད། སྐྱོན་བརྗོད་བཙོག་པོ་དེ་འདྲ་སྤེལ་ཡོང་གི་འདུག་བ། དེ་འདྲ་མ་སྤེལ་རོགས་རེད། ང་ཚོ་མ་འོངས་པ་ང་ཡིན་ན་ཡང་གནོད་པ་ཆེན་པོ་ཡོད་རེད། ཁོང་རྣམ་པ་ཚོ་ལ་ཡང་སེམས་ཁམས་དཀྲུག་སྲིད་རེད་བ། ཨ་ནི་ང་ཚོ་རྒྱལ་ཁབ་ཁྲིམས་དང་ཡང་མཐུན་གི་མ་རེད་བ། འོ་ཡ་དེ་ལྟ་བུ་རེད། ཁྱེད་རྣམ་པ་ཆ་ཚང་ལོ་ལ་རེ་བ་ཞུ་གི་ཡིན་རེད། སྙིང་གཏིང་ནས། འོ་ཡ་རྒན་དེ་ན་ཚ་ཤོག་གནད་འགག་ཡོད་མ་རེད། འོ་ཡ། ཙི་གུ་ཡིན་ད་དེ་སྐུད་པ་ཡིན། ཙི་གུ། ཙི་གུ་ཨེ། ལགས་སོ་རྒན་ཁྱེད། ཙི་གུ། ཙི་གུ་ཨེ། ཡ། གཅིག་གཉིས་གསུམ། ཙི་གུ་གཅིག་ལ་སྐར་མ་གཅིག་མ་ད། ཙི་གུ་གཅིག་ལ་ཙི་གུ་གཅིག་ལ་རྔ་མ་གཅིག་ཙི་གུ་གཉིས་ལ་རྔ་མ་གཉིས། ཙི་གུ་གསུམ་ལ་རྔ་མ་གསུམ། ཙི་གུ་བཞི་ལ་རྔ་མ་ལྔ། རྔ་མ་བཞི། རྔ་མ་བཞི། ཙི་གུ་ལྔ་ལ་རྔ་མ་ལྔ། ཙི་གུ་དྲུག་ལ་རྔ་མ་དྲུག་ཙི་གུ་བདུན་ལ་རྔ་མ་བདུན། རྔ་མ་བརྒྱད། ཙི་གུ་དགུ་ལ་རྔ་མ་དགུ། ཙི་གུ་10་ལ་རྔ་མ་10། ཙི་གུ་11་ལ་རྔ་མ་11། ཙི་གུ་12་ལ་རྔ་མ་12། ཙི་གུ་13་ལ་རྔ་མ་13། ཙི་གུ་14་ལ་རྔ་མ་14། ཙི་གུ་15་ལ་རྔ་མ་15། ཙི་གུ་16་ལ་རྔ་མ་17། རྔ་མ། ཙི་གུ་15་ལ་རྔ་མ་15། ཙི་གུ་16་ལ་རྔ་མ་16། ཙི་གུ་17་ལ་རྔ་མ་17། ཙི་གུ་18་ལ་རྔ་མ་18། ཙི་གུ་19་ལ་རྔ་མ་19། ཙི་གུ་17་ལ་རྔ་མ་སྐར་མ་19་ཟེར་རྒན་ཁོང་དངོས་གནས་དྲང་གནས་ང་ཡང་ལབ་ཤེས་ཀྱི་མི་འདུག་དངོས་གནས་དྲང་གནས་དེ་ད་ཁ་དུ་བ་ཇུ་ཀྲོ་དེ་འགྲོ། ལགས་སོ། ཡག་པོ་འདུག་ཡག་པོ་གསུངས་སོང་། དེ་ག་རེ་རེད། ཅིག་ཐང་ཐོག་མེད་པ་དེ་འདྲ་ལབ་དགོས་ན་དཀའ་ལས་ཁག་པོ་རེད་བ། ང་ཚོ་གི་སློབ་སྦྱོང་བཟོ་དགོས་ཀྱི་རེད་མ་གཏོགས་སློབ་སྦྱོང་བཟོ་མྱོང་མེད་ན་ཐད་ཀར་ལབ་དགོས་ན་ཡང་དཀའ་ལས་ཁག་པོ་ཡོད་རེད་བ། ད་སྔོན་ལབ་མྱོང་མེད་བ། དེ་ཚོ་ཚང་མ་ཁ་ལྕེ་སྒྲིག་རྩིས་རེད་བ། རེད། ཨ་རེད། ཨོ་ཡ། རྒན་ཁོ་གཉིས་ཨོ་གླུ་པ་རེད་ཟེར། དངོས་གནས་དྲང་གནས་གླུ་རྩེ་ནས་རེད་ཟེར། གླུ་མ་ཟེར་གི་རེད། ཡང་འདི་ན་བཞུགས་རོགས་གྱིས། དེ་ན་བཞུགས། བརྙན་ཐུང་དེ་འདྲ་ད་ག་བ་བྱས་ན་ཡོད། ལགས་སོ་ལགས་སོ། དེ་ན་བཞུགས། བོད་ཀྱི་ཐ་སྙད་འདྲ། ལགས་སོ་ལགས་སོ། རྒན་ཁྱེད་དེ་ན་བཞུགས་རོགས་གྱིས། དེ་ན་བཞུགས་ནི་གི་དཀའ་ལས་ཁག་འགྲོ་གི་ར། བཞུགས། འདི་ན་བཞུགས་རོགས་གྱིས། རེ་བ་ཡིན་ད། ཡ་བཞུགས། རྒན་བཞུགས། འདི་ན་ཕར། བཞུགས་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 བཞུགས། ང་ཚོ་ཚང་མ་མཉམ་དུ་བཞུགས། ཡ། ཡ། ཨོ་བསྡད་བསྡད། ལགས་སོ་ལགས་སོ། བཀའ་དྲིན་ཆེ། ང་ཡང་བསྡད་དགོས་ར་བ། ཁྱེད་རྣམ་པ་གཉིས་ཡང་བཞུགས་དགོས་ར་བ། ཨ་ནི། ཁོང་རྣམ་པ་ཚོ་མང་པོ་ཅིག་གི་རེ་བ་རྒྱག་གི་འདུག་བ། རེ་བ་ཏག་ཏག་ཅིག་སྒྲུབ་རྒྱུ་ན་ཡག་པོ་ཡོད་རེད་བ། དྲང་མོ་བཤད་ན་རེད། རེ་བ་ག་རེ་ག་རེ་བ་དེ་གླུ་ཅིག་བླངས་ན་ཟེར། མང་པོ་ཅིག་དངོས་གནས་དྲང་གནས། དངོས་གནས་བཤད་ན་མ་དེ་བོད་ཀྱི་ཐ་སྙད་དེ་ཆོས་སྐོར་འདྲ་ཞིག་བྲིས་ན་ན་ཧ་གོ་ས་རེད་ཤག་བྲོ་རྡུང་ཤེས་ར། བྲོ་རྡུང་ཤེས་ས་རེད། རྒན་ཁོང་གིས་བྲོ་རྡུང་ཤེས་ར་ཟེར། ང་ཚོ་བས་ད་གཅིག་རྡུང་དུ་དེ་ནས། བྲོ་འཁྲབ་ཤེས་མ་རེད་བ། ལགས་སོ་ལགས་སོ། གླུ་ལེན་དགོས་རེད་ཟེར། ད་རྒན་ཁོང་ཚོ་ག་རེ་ཡིན་ན་ཁོང་གཉིས་གླུ་ལེན་གི་རེད། གང་བྱུང་མང་བྱུང་ལབ་ཉན་གི་མ་རེད་བ། གླུ་བླངས་ན། སྤྱིར་བཏང་ང་ཚོ་བོད་མི་རེད་ལ་གླུ་རེད། གླུ་མ་ཤེས་ན་བོད་མིན་ཟེར་ཡ་འདྲ་ཡོད་རེད་བ། གཏམ་དཔེ་གོ་མྱོང་ཡོད། གོ་མྱོང་ཡོད། ཨོ། གཏམ་དཔེ། ཁོས་གཏམ་དཔེ་ཤོད་ཟེར་ལབ་གི་ད། ཡ་གཅིག་གཏམ་དཔེ་ཤོད་ད། ཁོ་རང་ཡང་དགའ་འགྲོ་གི་རེད་བ། སེམས་ཅན་དགའ་ན་དགེ་བ་རེད་བ། ཕ་མ་དགའ་ན་དྲིན་ལན་ཟེར། དེ་ནས། གཏམ་དཔེ། དེ་ར་ཁ་ཤས་ཆུ་ཡི་ལྦུ་བ་ལག་ལེན་གསེར་གྱི་ཐིགས་པ་ཚོ་རེད། ཁ་ཤས་ཆུ་ཡི་ལྦུ་བ་ལག་ལེན་གསེར་གྱི་ཐིགས་པ་ཟེར་གི། རེད། ཡ་རྒན་ཁྱེད། ཨ་མའི་བུ་ལ་ཡོན་ཏན་ཡོད་ན་དགའ་ལྡན་ཁྲི་ལ་བདག་པོ་མེད། ཨ་མ་བུ་ལ་ཡོན་ཏན་ཡོད་ན་དགའ་ལྡན་ཁྲི་ལ་བདག་པོ་ཡོད་མ་རེད་ཟེར། གོ་གི་འདུག་བ། ཁྱེད་རྣམ་པ་ཆ་ཚང་ལོག་གི། བོད་ཡིག་གི་ལམ་ནས་སྐད་སྒྱུར་སྤེལ་ཐུབ་གི་མི་འདུག་བ། ད་གླུ་བླངས་གླུ་བླངས་ཟེར་ནས་རྒན་ཁོང་རྣམ་པ་གི་གཅིག་དེ་ད་བདེན་མ་སོང་ན། གཅིག་དེ་ད་སྐད་འབོད་ཐམས་ཅད་ཡག་བསྡད་འདུག་ད་སྐད་འབོད། གླུ་ལེན་ཁྱི་ཤེས་མ། སྤྱིར་བཏང་ང་འདྲ་པོ་ཡིན་ན་ཅིག་གླུ་བླངས་ཡོང་ན་དགའ་དགའ། རེད་དེ་ཁྱེད་རྣམ་པ་དཀའ་ལས་འདྲ་ཡོད་མ། ང་ཚོ་ཚང་མ་ག་རེ་རེད། གླུ་སྐད་ཡོད་ན་འདྲ་མེད་ན་འདྲ། ཁོང་རྣམ་པ་ཚོ་གི་རེ་བ་ལྟར་སྒྲུབ་བཞིན་པ་ཡིན་ན་ཡག་པོ་ཡོད་རེད་བ། ཨ་རེད། ང་ཚོ་ཚང་མ་བོད་རིགས་སྤུན་ཟླ་རེད། ང་འདྲ་བོ་ཡིན་ན་སྐབས་འགར་གླུ་མང་པོ་ལེན་ཤེས་ཀྱི་མེད། ཁོང་རྣམ་པ་ལོངས་ཤོག་ཟེར་གི་འདུག་དེ་ཐད་ཀར་ཕར་ལེན་ཡོང་གི་ཡིན། ག་རེ་རེད་ཅེས། ང་ཚོ་ཚང་མ་བོད་རིགས་སྤུན་ཟླ་རེད་བ། དེ་གཅིག་གཅིག་ལ་ཅིག་ག་རེ་རེད། རྒྱབ་སྐྱོར་བྱེད། གཅིག་གིས་གཅིག་ལ་ཅིག་ཞབས་ཞུ་སྒྲུབ་དགོས་རེད་མ་གཏོགས་པ་ཅིག་གི་དེ་ནས་ཅིག་ཡང་བཙོག་པོ་འདྲ་འདུག་བ། རེད། ད་གི་གླུ་ལེན་ཤེས་མ། ད་གླུ་ཕལ་ཆེར་ལེན་གི་ཡོད་ས་རེད། དེ་དངོས་གནས་དྲང་གནས་100%ཐམ་པ་དེ་བུ་མོ་དེ་ནི་གླུ་མ་རེད། ཁྱོད་དེ་འདྲ་ཅིག་མངགས་མ་གཏོང་ཟེར། མང་པོ་ཅིག་གཅིག་དེ་ད། འོ་ཀྲི་ནི་ལན་ཟེར་ནས་མང་ཙམ་རྒྱག་རོགས་གྱིས་རེད། ཀྲི་ནི་ལན་ཟེར་ནས་མང་པོ་ཅིག་རྒྱག་རོགས་གྱིས། ཐད་གཏོང་དེ་སྒོ་རྒྱག་འགྲོ་གི་འདུག་གཅིག་དེ། གླུ་ལེན་དགོས་ནི་རེད་ཟེར་སྐད་འབོད་རྐྱང་རྐྱང་རྒྱག་བསྡད་ཀྱི་འདུག་ཁོང་རྣམ་པ་ཚོ། གླུ་གཏོང་ཤེས་མ་ཁྱེད། ཁྱེད་གཏོང་ཤེས་མ། གླུ་ཡང་ན་མཉམ་ངེད་ཚོ་མཉམ་པོ་ཡིན་ན་ཡིན། གླུ་མཉམ་པོ་བཏང་ན་ཕལ་ཆེར་ལེན་གི། གཏོང་ཤེས་མ་ཁྱེད། གླུ་ཅིག་བསྟན་ད་ད་ལེན་གི་ཡོད་མ། ངོ་ཚ་ཡ་ཡོད་མ་རེད་བ། ང་མ་འོངས་པ་ད་ལྟ་ག་རེ་ལས་གི་ཡོད། སློབ་མ་ཡིན་ད། ལས་ཀ་འཛུལ་ཚར། ལས་ཀ་ག་ནས་འཛུལ་ད། དགེ་རྒན། དགེ་རྒན་འཛུལ་ཚར་ར། སློབ་ཆེན་མཐར་ཕྱིན་ཟིན་པ་ར། ཐོན་ཚར་རེད། རྒན་ཁྱེད། སྨན་གཡོག་སྨན་གཡོག་ཨེ། སྨན་ཁང་། ཨོ། ངས་ཅི་ཟེར་སོང་། སྨན་གཡོག་ཅི་ཟེར། ཨོ་སྨན་ཁང་རེད་བ། ཨོ་ཡ་སྨན་པ་རེད་ཟེར་རྒན་ཁོང་། ཨོ་ཡ། གླུ་ལེན་དགོས་ནི་རེད་ཟེར། ད་གླུ་བླངས་ན་གླུ་མ་ཡིན་ཁྱེད་རྣམ་པ་ཚོ་ཅིག་བཀུག་ཤོག་ད་ཡང་ན། གླུ་གང་གླུ་བཏང་ཤེས་མ། གླུ་བཏང་ཤེས་མེད། ཨོ་ཡ། བཏང་ཤེས་མེད། གླུ་ཨེ། ཡ་ཡ་དེ་ཁོ་ཤོག་ཨོ་ཡ། འདི་མཐོང་གི་འདུག་བ། ཁོང་རྣམ་པ་གཉིས་ཀྱི་ཡང་འདི་ག་རེ་རེད། ལུག་ལུག་ལུག་ཨེ། གསུམ་མི་འདུག་ལེ། རྟ་ལུག་རྟ་ནོར་ལུག་གསུམ། རྟ་ནོར་ལུག་གསུམ་རེད་བ། ཨོ་ཡ། འདི་གསུམ་ལ་ཁྱད་ཆོས་ག་རེ་ཡོད་རེད། ནོར། ཐོག་ཅི་ཟེར། མཐོ་སྒང་ག་འཚོ་གནས་བྱེད་པ། ཨ་ལོ། ཡ་རྒན་གྱིས་ག་རེ་ཟེར། ཡ་དང་པོ་གཅིག་གིས་གསུངས། མཐོ་སྒང་ཐོག་འཚོ་གནས་བྱེད་པ། མཐོ་སྒང་ཐོག་འཚོ་གནས་བྱེད་པ་ཨེ། འབྲོག་པའི་གི། ཡ། དེ་ཕར་ཅི། ཨོ་ཡ། ག་རེ་ཟེར་ཅིག་གསུངས་དང་། མཐོ་སྒང་གི་ས་ཆ་ལ་འཚོ་གནས་བཟོས་ཡོད་པ་རེད་ཟེར། དེ་འབྲོག་པ། མཐོ་སྒང་གི་གསར་གཏོད་གྲུ་གཟིངས། གསར་གཏོད་གྲུ་གཟིངས་ཨེ། ལགས་སོ་ལགས་སོ། མཐོ་སྒང་གི་གསར་གཏོད་གྲུ་གཟིངས་རེད་ཟེར་རྒན་ཁོང་། འབྲོག་པའི་གི། ཅི་སྟེ། ཅི་ཚོ་གོ་ཁྱིམ་འབྲོག་པའི་གི། འབྲོག་པའི་གི་ད་རྒྱུ་ནོར་ཡིན་པ། འབྲོག་པའི་རྒྱུ་ནོར་རེད། ད་ནོར་ལོ། ད་ཁོ་གཉིས་ཚ་བོ་ལ་ཙིག་མཐོ་སྒང་གི་གྲུ་གཟིངས་རེད་ཟེར། གཅིག་གི་འབྲོག་པའི་གི་རྒྱུ་ནོར་རེད་ཟེར། དེ་འདྲ་ཡོད་རེད་ད། དངོས་གནས་ཨེ་རེད། ཁ་སྐད་གཅིག་གི་གྲོ་གདོང་གླུ་ལོངས་རྐྱང་རྐྱང་ཟེར་གི་འདུག་གཅིག་དེ། རྒན་ལགས་གླུ་བཏང་ཤེས་ཀྱི་མེད། བཏང་ཤེས་ཀྱི་མེད་གླུ། ཡ་དེ་མཚམས་ལེན་ཨེ་རེད། རྗེས་མ་ལེན། ཡ་ད་དང་པོ་རྟ་ནོར་ལུག་གསུམ་རེད་བ། སྤྱིར་བཏང་མི་ཡིན་ན་སྐད་ཆ་བཤད་ཟེར་གི་རེད་བ། དེ་འབྲི་ཡོད་རེད་བ། ནོར། འབྲི་ག་རེ་ཟེར་གི་རེད། འབྲི་ལ་ག་རེ་ཟེར་གི་རེད་ཟེར། འབྲི་སྐད་ཆ་བཤད་ཡོང་དུས་ག་རེ་ཟེར་གི་རེད། ཁ་གྲག་ཡོང་དུས། འབྲི། ནོར་སྐད་ཆ་འདྲི། ཨ་ལ། དེ་ཁ་གྲག་ཡོང་དུས་ག་རེ་ཟེར་གི་རེད། སྐད་ཆ་བཤད་ཡོང་། Thanks for watching.